སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་གིས་ཆོས་འཆད་སྐྱེ་བོའི་ཚོགས་རྣམས་ཀྱིས། ལྷ་དང་ལྷ་མིན་མི་དང་མི་དབང་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་དག་ཤེས་ཀྱིས། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། ཆོས་ཀྱི་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག། དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་འགྱུར་མིན་མཛད་ཆོས་ལ་མེད་གསུངས་ནས། སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་80000་ལ་སོགས་པ་84000 ལ་སོགས་པ་ཇི་སྙེད་བཀའ་སྩལ་པ་དག་ཐམས་ཅད། བརྗོད་གཞི་རྟེན་ཅིང་འབྲེལ་བར་འབྱུང་བ། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དུས་སྐབས་ལ་ཡང་རྟེན་ཅིང་འབྲེལ་བར་འབྱུང་བའི་རྒྱུ་མཚན་གྱིས་རང་གི་ངོ་བོས་མ་གྲུབ་པའི་སྟོང་པ། སྟོང་པ་རྟེན་འབྱུང་གི་རྟེན་དང་རྟེན་འབྱུང་སྟོང་པའི་དོན་བྱ་བའི་ཚུལ་ཤ་སྟག་ལས་བརྩམས་ཏེ་གསུངས་པ་ཅིག་མ་གཏོགས། བརྗོད་གཞི་དེ་ལས་གཞན་པ་རྟེན་ཅིང་འབྲེལ་བར་འབྱུང་བ་ལས་མ་བརྩམས་པའི་ཆོས་ཅིག་གང་ཡང་གསུང་གི་ཡོད་མ་རེད་ཅེས་པས། ཆོས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག། གང་བཀའ་སྩལ་པ་དག་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བའི་ལྟ་བ་ལས་དྲངས་ནས་གསུང་དགོས་པའི་རྒྱུ་མཚན་ག་རེ་རེད་ཅེ་ན། དེ་ཡང་མྱ་ངན་འདའ་ཕྱིར་ཏེ། སངས་རྒྱས་ཀྱི་གསུང་ཐམས་ཅད་གདུལ་བྱ་མྱ་ངན་ལས་འདས་པའི་གོ་འཕང་ལ་བཀོད་པའི་ཕྱིར་མ་གཏོགས། དེ་ལས་གཞན་པའི་གནས་སྐབས་ཀྱི་མངོན་མཐོ་དང་ཚེ་འདིའི་བདེ་སྐྱིད་ལ་སོགས་པ་དེ་འདྲའི་སྒྲུབ་པའི་དམིགས་ཡུལ་དུ་བཟུང་ནས་ཆེད་དུ་གསུངས་པ་གང་ཡོད་མ་རེད། དེ་ཟིན་པ་རེད། དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་འགྱུར་མིན་མཛད། ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པའི་ཆེད་དུ་མ་ཡིན་པའི་མཛད་པ་གང་ཡང་སངས་རྒྱས་ཀྱི་གསུང་ནང་ལ་ཡོད་མ་རེད། འདུ་ཟབ་ཏུ་གར་མཇལ་བ་ཡིན་ན། རྒྱལ་མཚན་རྩེ་མོ་སྤོང་རྒྱན་ལ་སོགས་པ་དང་ཕྱོགས་བཅུ་མུན་སེལ་ལ་སོགས་པ་དེ་ཚོ་ཞུ་བ་པོ་དང་གསུང་པ་པོ་གང་གའི་གནས་སྐབས་ཀྱི་དོན་གཅིག་ལ་ཡང་ཐར་པ་ཐམས་ཅད་མཁྱེན་པའི་དོན་མ་ཡིན་པ། གནས་སྐབས་བར་ཆད་སེལ་བ་དང་འདོད་དོན་འགྲུབ་པ་ལ་སོགས་དེ་འདྲའི་ཆེད་དུ་ཞུས་པ་དང་གསུངས་པ་ལྟ་བུ་ཡོད་པའི་དེ་འདྲའི་སངས་རྒྱས་གསུང་ཡོད་རེད། རེད་དེ་ཡིན་ནའི་དེ་ཚོ་ཚང་མ་ལ་ཐབས་མཁས་པའི་སྒོ་ནས་ཆེད་དུ་བྱ་བའི་གདུལ་བྱ་དེ། ཐོག་མར་གདུལ་བྱ་རང་ཉིད་ཀྱིས་གང་མངོན་འདོད་ཡོད་པ་དེ་བསྟན་པ་དང་ཆབས་ཅིག་ཏུ་རྟེན་ཅིང་འབྲེལ་པར་འབྱུང་བའི་ལམ་ལ་བརྟེན་ནས་མཐར་ཞི་བ་མྱ་ངན་འདས་པའི་གོ་འཕང་ཐོབ་པར་ཤ་སྟག་ཅིག་ཆེད་དུ་གསུངས་པ་མ་གཏོགས་མེད་པ་ཡིན། ཞི་འགྱུར་མིན་མཛད་ཆོས་ལ་མེད། དེ་ཡང་མྱ་ངན་འདའ་ཕྱིར་ཞི་འགྱུར་མིན་ཆོས་ལ་མེད། འོ་དེ་གསུངས་པ་ཡིན་པ་རེད། འོ་དེ་འདྲ་ཡིན་ཙང་སངས་རྒྱས་ཀྱིས་སེམས་ཅན་གྱི་དོན་མཛད་པའི་ལམ་དེ་ག་རེ་རེད་ཅེ་ན། སྡུག་བསྔལ་ལས་བསྒྲལ་བ་དང་བདེ་བ་ལ་འགོད་པ་དེ་རེད། སྡུག་བསྔལ་ལས་བསྒྲལ་བ་ཟེར་ཡ་དེ་སྡུག་བསྔལ་གྱི་རྒྱུ་ཉོན་མོངས་པ་དང་དེའི་རྩ་བ་མ་རིག་པ་དེ་སླར་མི་སྐྱེ་བའི་ཆོས་ཉིད་ཅན་རྩད་ནས་སྤངས་པ་ཅིག་མ་བྱུང་བ་ཡིན་ན། གནས་སྐབས་གནས་སྐབས་སྡུག་བསྔལ་སེལ་བ་ཙམ་གྱིས་སྡུག་བསྔལ་ལས་སྒྲོལ་བའི་བྱ་བ་དེ་འགྲུབ་ཐུབ་ཡོད་མ་རེད། སྡུག་བསྔལ་གྱི་ཐམས་ཅད་ཀྱི་རྩ་བའི་འབྱུང་གནས་ཐོག་མ་མ་རིག་པ་རྩད་ནས་འཇོམས་པར་བྱེད་པ་ལ་རྟེན་ཅིང་འབྲེལ་པར་འབྱུང་བ་ལ་བརྟེན་པའི་སྟོང་པ་ཉིད་ཀྱི་དོན་དེ་མ་བསྟན་པ་ཡིན་ན་དེ་ལས་གཞན་པའི་ཐབས་མེད་པ་ཡིན་ཙང་སྟོང་པ་ཉིད་ཀྱི་དོན་བསྟན་པ་ལ་བརྟེན་ནས་སངས་རྒྱས་ཀྱིས་སེམས་ཅན་གྱི་དོན་མཛད་པའི་ཚུལ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་ཙང་ཁ་སང་ད་ང་ཚོས་ཆོས་ཀྱི་སྡོམ་བཞིའི་རྣམ་གཞག་བཤད་པའི་སྐབས་ལ་ཡང་ཐོག་མར་མི་རྟག་པ་བསྟན་ནས་ཚེ་འདི་སྣང་གི་མངོན་འདོད་དང་ཞེན་པ་ལ་སོགས་པ་ལྡོག་བྱས་ཕྱི་མའི་འདུན་པ་སྒྲུབ་ཡག་གི་ཐབས་ཤེས་བྱེད། དེ་ལྟ་བུའི་མི་རྟག་པ་ལ་བརྟེན་ནས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ། ལྷག་པར་དུ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཡིད་འབྱུང་བའི་སྒོ་ནས། ཐར་པ་ཐོབ་འདོད་ཀྱི་ངེས་འབྱུང་གི་བསམ་པ་སྐྱེ་བའི་ཐབས་བསྟན། ད་ངེས་འབྱུང་གི་བསམ་པ་སྐྱེས་སོང་ན་ཐར་པའི་ལམ་གཞན་དུ་མེད་པ་དེ། བདག་མེད་པ་དེ་ཡིན་ཙང་ཆོས་ཐམས་ཅད་སྟོང་ཞིང་བདག་མེད་པར་བསྟན། སྟོང་ཞིང་བདག་མེད་པར་བསྟན་པ་ལ་བརྟེན་ནས་འཁོར་བའི་རྩ་བ་སྤངས་བྱས། དེ་ནས་འཁོར་བ་ལས་གྲོལ་བའི་ཐར་པ་གང་ཡང་རུང་བ་ཅིག་ཐོབ་པར་བྱེད་པ་ཡིན་ཙང་ཆོས་ཀྱི་སྡོམ་བཞིའི་སྒོ་ནས་གདུལ་བྱ་བཀྲི་བའི་རིམ་པ་དེ་ཡང་གང་ལྟར་ལམ་གྱི་རྐང་གྲངས་ཚང་བ་དང་གོ་རིམ་མ་འཁྲུགས་པའི་སྒོ་ནས་སྐྱེས་བུ་ཆུང་ངུའི་ལམ་ནས་བཟུང་སྟེ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་བར་དུ་ རིམ་པ་བྱས་ནས་བཀྲི་བའི་ཚུལ་དེ་འདྲ་ཡིན་པ་རེད། དེ་ལྟ་བུའི་སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000་ལ་སོགས་པ། སྡེ་སྣོད་གསུམ་གསུང་རབ་ཡན་ལག་12་ཀྱིས་བསྡུས་པའི་ཆོས་ཀྱི་ཕུང་པོ་ཇི་སྙེད་ཅིག་བཀའ་སྩལ་པ་ཐམས་ཅད་ཀྱི་དོན་བསྡོམས་པ་དེ་ཆོས་ཀྱི་སྡོམ་བཞི། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི། ད་ང་ཚོས་འཆད་ཉན་བྱེད་ཡག་གི་གཞི་རྩ་དེ་ཡིན་པ་རེད། དེ་འདྲ་བའི་ཆོས་ཟབ་མོ་འདི་འཆད་ཉན་བྱེད་པ་ལ་ཡང་། ཆོས་ཉན་པའི་ཀུན་སློང་དེ་གང་བྱུང་གིས་མི་ཆོག་པ། ད་ཡང་ཡང་ཞུས་པ་ནང་བཞིན་རེད། ཆོས་ཐེག་པ་ཆེན་པོའི་ཆོས་ཡིན་པས་མི་ཆོག་གང་ཟག་ཐེག་པ་ཆེན་པོའི་གྲལ་དུ་ཚུད་པ་ཅིག་དགོས། བཀའ་གདམས་པའི་གོང་མ་ཚོས་གསུངས་པ་ནང་བཞིན། ཐེག་པ་ཆེན་པོའི་ཆོས་ཉན་པ་ལ་ཡང་། ཆོས་ཉན་པའི་སྣོད་དེ་ཡང་ཐེག་པ་ཆེན་པོའི་ཆོས་ཉན་པའི་སྣོད་དུ་རུང་བ་ཅིག་ངེས་པར་དུ་དགོས་ཡ་ཅིག་རེད། ཐེག་པ་ཆེན་པོའི་ཆོས་ཉན་པའི་སྣོད་དུ་རུང་བ་ལ་ག་རེ་དགོས་པ་རེད་ཅེ་ན། བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་རྩིས་ཟིན་པ་ཅིག་ད་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཅིག་མེད་པ་ཡིན་ན་ཡང་། ཆོས་འབྲེལ་འདིའི་ནང་ནས་སེམས་ཅན་སྡུག་བསྔལ་གྱིས་མནར་བའི་ཚུལ་ལ་དམིགས་པའི་སྙིང་རྗེ་དང་། སེམས་ཅན་ཐམས་ཅད་རང་གི་མ་མ་བྱས་པ་མེད་པའི་དྲིན་ཆེ་བ་ལ་སོགས་བསམ་ནས། སེམས་ཅན་ལ་དམིགས་པའི་སྙིང་རྗེ། སེམས་ཅན་ལ་དམིགས་པའི་སྙིང་རྗེ་དེས་དྲངས་པའི་སེམས་ཅན་དོན་བྱེད་འདོད་ཀྱི་ལྷག་བསམ། སེམས་ཅན་དོན་བྱེད་འདོད་ཀྱི་ལྷག་བསམ་གྱིས་དྲངས་པའི་སེམས་ཅན་གྱི་དོན་བྱེད་པའི་ནུས་པའམ་སྟོབས་སྒྲུབ་པའི་ཆེད་དུ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སངས་རྒྱས་ཀྱི་གོ་འཕང་ངེས་པར་ཐོབ་པར་བྱ་གི་ཡིན། དེ་འདྲ་བའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་ཆོས་ཉན་གི་ཡིན་སྙམ་པའི་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་བྱས་ཏེ་རྒྱུ་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་དགོས་པ་འདུག་ཟིན་པ་རེད། ད་གསན་བྱ་དམ་པའི་ཆོས། ཆོས་ཀྱི་སྡོམ་བཞིའི་སྐོར་དེ། ད་ཡང་ཡང་ཞུས་ཟིན་པ་ད་ག་རང་རེད། འདུ་བྱེད་ཐམས་ཅད་མི་རྟག་པ། འདུ་བྱེད་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་བདག་མེད་པ། མྱ་ངན་ལས་འདས་པ་ཞི་བ། བྱས་ནས་ད་དེ་བཞིའི་གི་ནང་ནས་དང་པོ་གསུམ་པོ་དེ་ས་བཅད་མ་སྟོང་ཙམ་རེ་གསུངས་ཟིན་པ་རེད། འདུ་བྱེད་ཐམས་ཅད་མི་རྟག་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཅེ་ན། རྒྱུ་དང་རྐྱེན་གྱིས་འདུས་བྱས་པ་ཡིན་ཙང་། དེ་གིས་རྟག་པ་ཅིག་སྟོན་ཐུབ་ཡོད་མ་རེད། གང་རྒྱུ་དང་རྐྱེན་ལས་བྱུང་བ་དེ་མི་རྟག་པ། བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ། མི་རྟག་པ་ཡིན་ཙང་སྡུག་བསྔལ་གྱི་རང་བཞིན་ཅིག་མ་གཏོགས་བདེ་བའི་རང་བཞིན་ཅིག་མེད་པ་རེད། མི་རྟག་པ་ལས་སྡུག་བསྔལ་འགྲུབ་ཡ་ཅིག་ད་སྡུག་བསྔལ་ནས་བདག་མེད་པ་ལ་འཇུག་ཚུལ་དེ་ཁ་སང་ཞུས་པ་ནང་བཞིན། སྡུག་བསྔལ་དང་བྲལ་བའི་ཐབས་དེ་བདག་མེད་པའི་དོན་རྟོགས་པ་ལ་བརྟེན་ནས་མ་གཏོགས་ཡོང་ཡ་མེད་པ་ཡིན་ཙང་། སྡུག་བསྔལ་ལས་གཏན་དུ་བྲལ་བའི་ཐབས་བཙལ་བའི་སྐབས་ལ་ཡ། སྡུག་བསྔལ་གྱི་རྩ་བ་བདག་འཛིན་མ་རིག་པ་ཡིན་ཙང་། དེ་འཇོམས་པའི་ཆེད་དུ་བདག་མེད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་ཀྱི་ཡུལ་ལ་ཡ་ཆོས་ཐམས་ཅད་བདག་མེད་པའི་དོན་དེ་རྟོགས་དགོས་ཡོད་པ་ཡིན་ཙང་། ཆོས་ཐམས་ཅད་བདག་མེད་པའི་དོན། གྲུབ་མཐའ་སོ་སོའི་རང་རང་གི་བདག་གི་འགོག་ཚུལ་མི་འདྲ་བ་སྣ་ཚོགས་ཡོད་རེད་དེ། གང་ལྟར་ཕྱི་རོལ་པ་ལས་ཁྱད་པར་དུ་ཞུགས་པའི་རྟག་གཅིག་རང་དབང་ཅན་གྱི་བདག་དང་བྲལ་བའི་བདག་མེད་པ་དེ། ད་ནང་པའི་གྲུབ་མཐའ་དམའ་ཤོས་བྱེ་བྲག་སྨྲ་བ་ཚོས་འདོད་པ་ཡང་དེ་འདྲ་ཞིག་རེད། དེ་ནས་ཕྱིན་ནས་བདག་མེད་པའི་ཚུལ་དེ་བཤད། ད་བདག་མེད་པའི་དོན་དེ་བསྒོམས་པ་ལ་བརྟེན་ནས་མྱ་ངན་འདས་པ་ཐོབ་ཡ་ཡིན་ཙང་། ད་ཐ་མ་མྱ་ངན་འདས་པ་ཟེར་ཡ་དེ་རེད། ད་བདག་ཡོད་དང་བདག་མེད་པའི་དོན་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་དགོས་པ་རེད་ཟེར་ན། ཆོས་ལུགས་ཚང་མ་ལོག་གི་རྒྱུ་འབྲས་ཀྱི་རྣམ་གཞག་དང་། བཅིངས་འགྲོལ་གྱི་རྣམ་གཞག་དེ་ཤེས་དགོས་པ་རེད། བཅིངས་འགྲོལ་ཟེར་དུས་སྐབས་ལ་འཁོར་བ་ལས་བཅིངས་པ་དང་འཁོར་བ་ལས་གྲོལ་བའི་ཐར་པ། རྒྱུ་འབྲས་དང་རྟེན་འབྱུང་གི་རྣམ་གཞག་དེ་བཤད་པའི་སྐབས་ལ་ཡ། རྒྱུ་སྒྲུབ་མཁན་དང་འབྲས་བུ་ཉམས་སུ་མྱོང་མཁན་གྱི་གང་ཟག་རྒྱུན་མཐུད་ནས་མེད་པ་ཡིན་ན་མི་འགྲུབ་པ་ཡིན་ཙང་། གང་ཟག་ཅིག་ངེས་པར་དུ་བཞག་དགོས་ཡོད་པའི་བསམ་བློ་དེ་འཁོར་དགོས་པ་རེད། དེ་ཕྱི་རོལ་པ་ཙམ་དུ་མ་ཟད་པའི་ནང་པ་ལ་ཡང་བསམ་བློ་དེ་ཡོད་རེད། དབུ་མ་ཐལ་འགྱུར་བ་ནང་བཞིན་བདག་དང་གང་ཟག་ཟེར་ཡ་དེ་རང་གི་ངོ་བོས་མ་གྲུབ་པ། རང་གི་མཚན་ཉིད་ཀྱིས་མ་གྲུབ་པ། བདག་དང་མིང་གིས་རྟོག་པ་དང་མིང་གིས་བཞག་པ་ཙམ། མིང་རྐྱང་བཏགས་ཡོད་ཙམ་བྱས་པ་ཡིན་ན། ཨ་ནི་དེ་ཡིས་གང་ཟག་གི་བྱ་བ་བྱེད་ནུས་ཀྱི་མ་རེད་བསམ་པའི་ཆད་ལྟ་ལ་ལྷུང་འདུག་གི་དོགས་པ་དེ་ཡོད་པ་ཡིན་ཙང་། དེ་ནས་ཚང་མ་ལོག་གིས་གང་ཟག་ཟེར་ཡ་ཅིག་བདག་ཟེར་ཡ་ཅིག་ངེས་པར་དུ་དགོས་ཀྱི་འདུག་བསམ། དགག་བྱའི་བདག་མེད་པ་ཡིན་ན་ཡང་། གང་ལྟར་ལས་བསགས་པ་པོ་དང་འབྲས་བུ་མྱོང་བ་པོའི་བདག་ཅིག་དགོས་ཀྱི་འདུག་བསམ་པའི་དེ་བསམ་བློ་དེ། ཐལ་འགྱུར་བ་མ་གཏོགས་མིང་རྐྱང་བཏགས་ཡོད་ཙམ་གྱི་བདག་དེ། རྟོག་པས་བཏགས་ཙམ་གྱི་བདག་དེ་བཞག་ཤེས་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་བྱེ་བྲག་སྨྲ་བ་དེ་ཚོ་དང་། བྱེ་བྲག་སྨྲ་བའི་ནང་ནས་མ་གོ་བ་འགའ་ཤས་ཀྱིས་ཕུང་པོའི་ཚོགས་པ་དེ་ བདག་ཡིན་ཟེར་ནས། བུམ་པའི་ཚོགས་པ་དེ་གང་ཟག་ཡིན་ཟེར་ནས་གང་ཟག་གི་མཚན་གཞི་ལ་ཡང་བུམ་པའི་ཚོགས་པ་དེ་བཟུང་དགོས་རེད། ཁ་ཆེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོས་རྣམ་པར་ཤེས་པའི་རྒྱུན། རྣམ་པར་ཤེས་པའི་རྒྱུན་སྐྱེ་བ་སྔ་མ་ནས་ཡོང་བ་སྐྱེ་བ་ཕྱི་མ་འགྲོ་བའི་རྣམ་པར་ཤེས་པའི་རྒྱུན་དེ་གང་ཟག་གི་མཚན་གཞི་ལ་ངོས་བཟུང་བ་རེད། དེ་ནས་སེམས་ཙམ་པས་དེ་ལས་ཕྲན་བུ་ཡིན་ད་དུང་མི་འདྲ་བ་བྱས་ནས་ཀུན་གཞི་ཡིད་ཀྱི་རྣམ་ཤེས་ཟེར་ཡ་ཅིག་གི་ཐ་སྙད་ཅིག་བཟོས་ནས་ཀུན་གཞིའི་རྣམ་ཤེས་དེ་འཁོར་བར་འཆིང་ནས་བསྡད་མཁན་དང་ཐར་པ་ཐོབ་མཁན་གྱི་གང་ཟག་གི་མཚན་གཞི་ལ་དེ་བཞག་པ་རེད། དེ་ནས་ཡང་དབུ་མ་པར་སླེབས་པའི་སྐབས་ལ་དབུ་མ་རང་རྒྱུད་པ་དེ་ཚོས་མཚན་གཞི་ཡིད་ཀྱི་རྣམ་ཤེས། ཡིད་ཀྱི་རྣམ་པར་ཤེས་པ། རྣམ་པར་ཤེས་པ་ཐམས་ཅད་ཀྱི་ནང་ནས་གཙོ་བོར་གྱུར་པ་རབ་ཏུ་ཡིད་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་དེ་གང་ཟག་གི་མཚན་གཞི་ལ་བཞག་པ་རེད། ད་དེ་ལས་ཀྱང་མཆོག་ཏུ་གྱུར་པའི་དབུ་མ་ཐལ་འགྱུར་བ་དེ་ཚོས་ཕུང་པོ་ལ་བརྟེན་ནས་འདོགས་བྱེད་ཀྱི་རྟོག་པས་བཏགས་པ་དང་མིང་གིས་བཞག་པ་ཙམ་གྱིས་ཐ་སྙད་དུ་མ་བརྟགས་མ་དཔྱད་པའི་ངོས་ནས་ཡང་ཡོད་པའི་ང་ཙམ་གྱིས་བཞག་ནས། ད་དེ་འདྲ་བའི་ང་ཙམ་དེ་དོན་དམ་པར་མེད་པ་ཡིན་ན་ཡང་། རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཡིན་ན་ཡང་། རང་ངོས་ནས་མ་གྲུབ་པ་ཡིན་ན་ཡང་། ཐ་སྙད་དུ་མིང་རྐྱང་བཏགས་ཡོད་ཙམ་གྱིས་ཡོད་པའི་ཡོད་གོ་ཆོད་པ་དང་། དོན་དམ་དུ་མེད་པའི་མེད་གོ་མི་ཆོད་པ་ཟེར་ནས། ད་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གསུང་ཚུལ་རབ་ཅིག་རེད། འོ་དེ་འདྲའི་ཅིག་གིས་མིང་རྐྱང་བཏགས་ཡོད་ཙམ་གྱི་བདག་ཅིག་བཞག་ནས། ད་དེ་ཡིས་མྱ་ངན་ལས་འདས་པའི་གོ་འཕང་ཐོབ་མཁན་གྱི་གང་ཟག་གི་མཚན་གཞི་ཟེར་ནས་མི་འདུག་ད་མྱང་འདས་ཀྱི་རྒྱུ་སྒྲུབ་མཁན་དང་མྱང་འདས་ཀྱི་གོ་འཕང་ཐོབ་མཁན་དེ་ཐལ་འགྱུར་བའི་ལུགས་ལ་ཡང་མིང་རྐྱང་བཏགས་ཡོད་ཙམ་གྱི་ང་ཟེར་ཡ་ཅིག་བཞག་དགོས་རེད། ད་ལྟ་ངས་ནང་པའི་གྲུབ་མཐའ་སྨྲ་བ་བཞི་པོས་གང་ཟག་གི་མཚན་གཞི་འཇོག་ཚུལ་མི་འདྲ་བ་དེ་དྲན་གསོ་ཞུ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་གར་གྱི་གྲུབ་མཐའི་འཕེལ་རིམ་གྱི་ནང་ལ་བདག་འདོད་པའི་གྲུབ་མཐའ་སྨྲ་བ་ཟེར་དེ། སངས་རྒྱས་འཇིག་རྟེན་དུ་མ་བྱོན་པའི་སྔོན་ནས་ཡོངས་གྲགས་ཡོད་པ་ཤ་སྟག་རེད། རྒྱ་གར་གྱི་གྲུབ་མཐའ་སྨྲ་བའི་ནང་ལོགས་ལ་ཡང་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གཅེར་བུ་པ་དེ་ཚོ་ཡོད་རེད། གྲངས་ཅན་ལྷ་མེད་པ་དེ་ཚོ་ཡོད་རེད། ཡིན་ནའི་བདག་མི་འདོད་མཁན་ཅིག་ཡོད་མ་རེད། ད་རྒྱང་འཕེན་པ་དེ་ལོགས་ཀ་རེད། རྒྱང་འཕེན་པ་སྤྱིར་བཏང་གྲུབ་མཐའ་སྨྲ་བའི་ནང་ལ་བརྩིས་པ་དང་མི་བརྩི་བ་ཅི་རིགས་ར་ཅིག་རེད། དེ་མ་གཏོགས་གཞན་པ་ཚང་མ་ལོག་གིས་བདག་འདོད་དགོས་རེད། ད་རྟག་གཅིག་རང་དབང་ཅན་གྱི་བདག་ཕྱི་རོལ་པའི་འདོད་པ་ནང་བཞིན་བཀག་ཟིན་པའི་རྗེས་ལ་ཡ། ལས་འབྲས་ཀྱི་རྟེན་གཞི་གྱུར་པའི་ང་ཟེར་ཡ་དེ་ནང་པས་ཡག་པོ་ཅིག་བཞག་མ་ཐུབ་པ་ཡིན་ན། ནང་པའི་ལྟ་བ་དེ་ཆད་ལྟ་ལས། ཆད་ལྟ་མ་ཡིན་པ་དེ་སྒྲུབ་ཐུབ་ཡ་ཁག་པོ་རེད། བདག་འདོད་མཁན་གྱི་ནང་པ་ལས་གཞན་པའི་གྲུབ་མཐའ་སྨྲ་བ་ཚང་མ་ལོག་གིས་སངས་རྒྱས་ཀྱིས་ཆད་ལྟའི་ཆོས་སྟོན་པ་རེད་ཟེར་ཡ་དེ་ད་སྤྱིར་བཏང་ཡོངས་གྲགས་ར་ཅིག་བཤད་བསྡད་ཀྱི་ཡོད་རེད། སངས་རྒྱས་ཁྱབ་འཇུག་གི་འཇུག་པ་དགུ་པ་ཡིན་ཟེར་ནས་ལབ་མཁན་དེ་ཚོ་གིས་ཁྱབ་འཇུག་གི་འཇུག་པ་དགུ་པ་ཡོང་དགོས་ཡག་གི་རྒྱུ་མཚན་དེ་ཆད་ལྟ་མ་སྤེལ་བ་ཡིན་ན་ངན་སོང་གི་ནང་ལ་མི་ངན་སོང་གི་ནང་ལ་སྐྱེ་བ་ལེན་མཁན་གྱི་དེ་ནས་སེམས་ཅན་གྲངས་ཀ་ཉུང་རུ་ཕྱིན་བྱས་ངན་སོང་སྟོང་པ་འདྲ་བྱེད་ཀྱི་འདུག་ཨ་དེ་འདྲ་ཡིན་ཙང་ཆད་ལྟ་སྤེལ་ནས་ངན་སོང་གི་ད་མི་འབོར་མ་ཉམས་པ་བྱེད་ཡ་ཆེད་དུ་བྱས་པ་རེད་ཟེར་དེ་འདྲའི་བསམ་ཚུལ་ཡོད་རེད། དེ་ཡིན་ཙང་རྟག་གཅིག་རང་དབང་ཅན་གྱི་བདག་དགག་པའི་ཤུལ་ལ། ལས་འབྲས་ཀྱི་རྟེན་གཞི་བྱས་པའི་བདག་དེ་གསལ་པོ་ཅིག་ངོས་བཟུང་དགོས་ཡ་དེ་གལ་ཆེན་པོ་རེད། ཐ་སྙད་དེ་དོན་དམ་ལས་ཀྱང་གལ་ཆེ་བ་ཡིན་གསུང་ཡ་དེ། ཐ་སྙད་ཇི་ལྟ་བ་བཞིན་དུ་བཞག་མ་ཤེས་པ་ཡིན་ན། ཕྲན་བུ་ཅིག་ནོར་བ་ཡིན་ན་རྟག་ལྟ་ལ་ཤོར་ཡ་དང་། ཕྲན་བུ་ཅིག་ནོར་བ་ཡིན་ན་ཆད་ལྟ་ལ་ཤོར་ཡ། དེ་ཡིན་དུས་སྐབས་ལ་ནང་པའི་གྲུབ་མཐའ་སྨྲ་བ་བཞི་པོ་གིས་རང་རང་སོ་སོའི་བདག་འཇོག་ཚུལ་གང་ཟག་འཇོག་ཚུལ་དེ། རིགས་པའི་རྣམ་གྲངས་མང་པོས་བརྟག་དཔྱད་བྱས་ནས་ཞིབ་ཚགས་པོ་བྱས་ནས་བཞག་པ་ཅིག་རེད། བྱས་ཙང་ང་རང་ཚོའི་ཐལ་འགྱུར་བའི་ལུགས་ཀྱི་མིང་རྐྱང་བཏགས་ཡོད་ཙམ་གྱི་བདག་འཇོག་ཚུལ་དེ་ཡག་པོ་ཞིག་ཤེས་པ་ལ་ཡ། གྲུབ་མཐའ་འོག་མ་དེ་ཚོའི་གང་ཟག་འཇོག་ཚུལ་དེ་ཤེས་པ་དེ་སྐས་ཀྱི་རིམ་པ་ལྟ་བུ་བྱས་ཏེ་གཅིག་གིས་གཅིག་ལ་ཕན་ཐོགས་ཡོད་པ་ཅིག་རེད། དེ་ཡིན་དུས་ག་ལ་ངེས་པར་དུ་ཐ་སྙད་པའི་གང་ཟག་གམ་ཐ་སྙད་པའི་བདག་འཁོར་བ་ལ་འཁོར་མཁན། ཐར་པ་ཐོབ་མཁན། ཐར་པའི་ལམ་སྒོམ་མཁན་གྱི་གང་ཟག་དེ་གསལ་པོ་ཅིག་ངོས་མ་ཟིན་པ་ཡིན་ན། དེ་རང་ངོས་ནས་གྲུབ་པ་ཅིག་ཆགས་སོང་བ་ཡིན་ན་ནི་རྟག་མཐའ་ལ་ལྷུང་བ་རེད། དེ་གཏན་ནས་མེད་པ་ཆགས་སོང་བ་ཡིན་ན་ཆད་ལྟ་ལ་ལྷུང་བ་རེད། རང་ངོས་ནས་མེད་ཀྱང་མིང་རྐྱང་བཏགས་ཡོད་ཙམ་གྱིས་ཡོད་པ་ཙམ་དུ་མ་ཟད་པའི་འཁོར་འདས་སྐྱེ་འགྲོ་གི་བྱ་བ་ཐམས་ཅད་འཁྱུག་པ་མེད་པར་བྱེད་ནུས་པའི་བདག་ཅིག་བཞག་ཚུལ་དེ། གྲུབ་མཐའ་སྨྲ་བའི་གྲུབ་མཐའ་སྨྲ་བ་ཟེར་ན་མི་འདུག་ད་ལྟ་བའི་གནད་གསང་རབ་ཅིག་རེད། དེ་ང་ཚོས་བློ་ལ་ངེས་པ་བྱེད་པ་དེ་གལ་ཆེན་པོ་རེད། དེང་སང་གི་མཁས་པ་ཁ་ཤས་ཀྱིས་ནང་པ་ལ་ཡ་བཞད་གད་སློང་བ་དང་ཆབས་ཅིག་ལ་ལབ་དགོས་པ་རེད། ཁྱེད་རང་ཚོ་བདག་མེད་ཟེར་ཡ་དེ་བདེན་པ་མ་རེད། བདག་མེད་པ་ཡིན་ན་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་ཟེར་ག་རེ་ལབ་བྱས་ལབ་ཀྱི་ཡོད། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། དེ་ག་དུས་ཡིན་ན་བདག་ལབ་ཀྱི་འདུག་བ། དེ་བདག་འདོད་པ་རེད་བ། དེ་འདྲའི་ལབ་མཁན་ཡོད་རེད། ད་སྤྱིར་བཏང་བཞད་གད་ཀྱི་བཟོ་འདྲ་ཅིག་རེད་དེ། གང་ལྟར་བདག་གི་ཐ་སྙད་འཇོག་ཡུལ་གྱི་རྣམ་པར་ཤེས་པའི་རྒྱུན། མིང་རྐྱང་བཏགས་ཡོད་ཙམ་གྱི་རྣམ་པར་ཤེས་པའི་རྒྱུན་དེ་ང་ཚོས་ཡག་པོ་ཅིག་ངོས་མ་ཟིན་པ་ཡིན་ན། ཨ་ནི་བདག་གིས་སྦྱིན་སོགས་བགྱིས་པ་དང་བདག་ནི་སྐྱབས་སུ་མཆི་ཟེར་ཡ་ལ་སོགས་པ། བདག་མེད་ཆོས་འདི་ཞེས་བགྱི་ཟེར་གང་གི་བདག་དེ། མིང་རྐྱང་བཏགས་ཡོད་ཙམ་གྱི་ངག་ཙམ་དེ་ཡག་པོ་ཅིག་ངོས་མ་ཟིན་པ་ཡིན་ན། ཨ་ནི་ཐ་སྙད་ལ་བདག་བདག་ཟེར་ཡ་དེ་དོན་ག་རེ་ཡིན་པ་དེ་ངོས་མ་བཟུང་བ་ཡིན་ན། གཅིག་བྱས་ན། དེ་ཡང་ཨ་ནི་ག་རེ་ཟེར་དགོས་རེད། བདག་འདོད་པའི་ཕྱོགས་སུ་འགྲོ་ཡག་གི་ཉེན་ཁ་ཡོད་པ་ཅིག་རེད་བ། ད་ཕྱག་རྒྱ་བཞི་པ། སྡོམ་བཞི་པ། མྱ་ངན་ལས་འདས་པ་ཞི་བ་ཟེར་དེ་རེད། མྱ་ངན་ལས་འདས་པ་ཞི་བ་ཟེར་དེ། ད་ཐོག་མ་མྱ་ངན་གང་ཡིན་པ་དེ་ངོས་ཟིན། དེ་ནས་འདི་འདས་པ་ཟེར་ཡ་དེ་འདས་ཚུལ་ག་རེ་ཡིན་པ་དེ་ངོས་ཟིན་དགོས་ཡ་ཅིག་རེད། ད་མྱ་ངན་ཞི་བ་དེ་གྲུབ་མཐའ་སྨྲ་བ་ཚང་མ་ལོག་གིས་གཅིག་གྱུར་དུ་འདོད་ཡག་གི་མྱ་ངན་དེ། སྒྲིབ་པ་གསུམ་ཡང་མིན་ན་སྒྲིབ་པ་གཉིས། ད་སྒྲིབ་པ་གཉིས་ཀྱི་ནང་ན་མ་འདུས་པ་དེ་ཡོད་མ་རེད། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ། དེ་གཉིས་པོ་དེ་ནི་ཡང་ད་མྱ་ངན་ཟེར་ནས་ལབ་ཀྱི་ཡོད་རེད། ད་དེ་ལས་གཞན་པའི་གྲུབ་མཐའ་སོ་སོའི་རང་རང་གི་དཔྱད་མཐའ་རྙེད་པ་དང་མཚུངས་པའི་མྱ་ངན་བཞག་ཚུལ་མི་འདྲ་བ་སྣ་ཚོགས་ཡོད་རེད་དེ། ད་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་པོ་དེ་མྱ་ངན་ཟེར་ཡ་དེ་རེད། སྤྱིར་བཏང་མྱ་ངན་ཞེས་པ་དེ་སྡུག་བསྔལ་དང་དོན་དག་གཅིག་པ་རེད་པ་ཅིག་རེད། སྡུག་བསྔལ་དང་མྱ་ངན་ཞེས་པ་དེ་ཚིག་གི་ཚིག་འབྲུའི་དོན་ལ་ཡང་མི་འདྲ་བ་གང་ཡང་མེད་པ་རེད། སྡུག་བསྔལ་ཞེས་པ་དེ་མང་ཆེ་བ་ཅིག་ལུས་ཀྱི་སྡུག་བསྔལ་ལ་གོ་བདེ་བ་རེད་པ་ཅིག་དང་། མྱ་ངན་ཞེས་པ་དེ་སེམས་ཀྱི་སྡུག་བསྔལ་ལ་གོ་བདེ་བ་རེད་པ་ཅིག་ཆགས་དགོས་པ་རེད། གང་ལྟར་སྒྲིབ་པ་ལ་ཡང་སྡུག་བསྔལ་ཟེར་མ་ལབ་པ་བྱས་མྱ་ངན་ཟེར་ནས་ལབ་ཡ་དེ། སྒྲིབ་པ་དེ་སྡུག་བསྔལ་གྱི་རྒྱུ་བྱེད་པ་མ་གཏོགས། སྒྲིབ་པ་ཁོ་རང་རང་བཞིན་གྱི་ངོས་ནས། སྒྲིབ་པ་ཁོ་རང་གི་གཤིས་ལུགས་ངོས་ནས་སྡུག་བསྔལ་ངོ་བོ་མ་ཆགས་པ་ཡིན་ཙང་། དེ་མྱ་ངན་ཞེས་པའི་ཐ་སྙད་དེ་དུ་བཏགས་པ་ཡིན་པ་རེད། བྱས་ཙང་ད་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན། མྱ་ངན་ཞེས་པ་དེ་སྒྲིབ་པ་བྱེད། འདས་ཞེས་པ་དེ་སྤངས་པ། དེ་ལས་འདས་པ་རེད་ཟེར། ཕར་བརྒལ་བ་རེད་ཟེར་དུས་སྐབས་ལ། ཕ་རོལ་ཏུ་ཕྱིན་པའམ་འདས་པ། ད་དེ་ཚོ་དོན་དག་གཅིག་པ་རེད་པ། སངས་རྒྱས་ཕ་རོལ་ཏུ་ཕྱིན་པ་རྫོགས་པ་རེད་ཟེར་དུས་སྐབས་ལ། ཡོན་ཏན་ཐམས་ཅད་ཀྱི་ཐ་མའི་ད་ས་མཚམས་འདྲ་བོ་དེ་ལས་ཀྱང་བརྒལ་བ་ཡིན་ཙང་ཕ་རོལ་ཏུ་ཕྱིན་པ། ད་ག་ནང་བཞིན་འདས་པ་ཟེར་ཡ་དེ་ས་མཚམས་ལས་བརྒལ་བའམ། དེའི་ནང་ལ་བསྡད་མ་དགོས་པ། མྱ་ངན་གྱི་དཀྱིལ་འཁོར་འདྲ་བོ་དེའི་ནང་ལ་བསྡད་མ་དགོས་པ། དེའི་ཕྱི་རོལ་ཕྱིན་པ་ཡིན་ཙང་མྱ་ངན་ལས་འདས་པ་ཟེར། ད་ཁོ་ཐང་ཚིག་གི་འགྲོ་སྟངས་འདྲ་བོ་དེ་ལ་བྱས་པ་རེད། ད་འདས་པ་ཟེར་ཡ་དེ་ཞི་བ་ཡིན་པ་དེ་ག་རེ་དོན་དུ་རེད་ཟེར་ན། ཉོན་མོངས་དེ་མྱ་ངན་ལས་བཞག་པའི་སྐབས་ལ་ཡང་ཉོན་མོངས་ཀྱི་བྱེད་ལས་དེ་སེམས་རབ་ཏུ་མ་ཞི་བར་བྱེད་པ་དེ་རེད། སེམས་རབ་ཏུ་མ་ཞི་བར་བྱེད་པ་དེ་ཉོན་མོངས་ཀྱི་ཐུན་མོང་མ་ཡིན་པའི་བྱེད་ལས་རབ་ཅིག་རེད། ཇི་སྲིད་ཀྱི་བར་དུ་སེམས་ལ་ཉོན་མོངས་ཀྱི་སྒྲིབ་པ་ཡོད་པ་དེ་སྲིད་དུ་སེམས་མ་ཞི་བར་བྱེད། སེམས་མ་དུལ་བར་བྱེད། ག་དུས་ཡིན་ནའི་སེམས་དེ་རྙོག་མ་དང་བཅས་པ་བྱས་ནས་བསྡད་ཡ་ཅིག་ཡིན་པ་ཡིན་ཙང་། དེ་ལ་ཡང་ཉོན་མོངས་ཟེར་ནས་ལབ་དགོས་པ་རེད། བྱས་ཙང་ཉོན་མོངས་པ་དེ་ལས་འདས་སོང་ན་ཞི་བ་ཆགས་འགྲོ་གི་ཡོད་པ་ཡིན་ཙང་ མྱ་ངན་ལས་འདས་པ་དེ་གཏན་དུ་ཞི་བའམ། ད་མྱ་ངན་ལས་འདས་པ་ཐོབ་ཚར་བའི་རྗེས་ལ་ཡང་ཉོན་མོངས་སླར་མི་སྐྱེ་བ་ཡིན་པའི་རྒྱུ་མཚན་གྱིས་དེ་ནས་གཏན་དུ་ཞི་བ་མ་གཏོགས་ཞི་བ་དེ་ཡང་བསྐྱར་འཁྲུག་ཡག་གི་ངེས་པ་མེད་པ་རེད། དེ་མ་གཏོགས་ད་ཉོན་མོངས་མངོན་གྱུར་བ་གནས་སྐབས་མགོ་ནོན་པ་ཙམ་གྱིས་སེམས་ལ་ཞི་བ་ཅིག་ཐོབ་པ་ཡིན་ན་ཡང་དེ་འདྲ་བའི་ཞི་བ་དེ་གཏན་དུ་མ་རེད། རྒྱུན་བསྲིངས་ནས་གནས་ཡག་ཅིག་མ་རེད། གློ་བུར་བ་ཅིག་རེད། དེ་འདྲ་ཡིན་ཙང་མྱ་ངན་ལས་འདས་པ་སྒྲིབ་པ་སྤངས་པ་ལས་གཞན་པའི་ད་ཞི་བའི་གནས་སྐབས་སམ་ཞི་བའི་གོ་འཕང་ཅིག་མེད་པ་ཡིན་ཙང་ནི་མྱ་ངན་ལས་འདས་པ་འབའ་ཞིག་ཞི་བ་ཡིན་ཟེར། མྱ་ངན་ལས་འདས་པ་ཞི་བ་ཡིན་ཟེར་ད་གསུང་ཡག་འདུག་ཟེར་ཡིན་པ་རེད། ད་དེ་འདྲ་བའི་མྱང་འདས་མྱ་ངན་ལས་འདས་པའམ་མྱང་འདས་ཟེར་ཡག་གི་ཐ་སྙད་དེ་སངས་རྒྱས་ཀྱི་གཞུང་ལུགས་ཚོའི་ནང་ལ་ཡང་དབྱེ་བ་མང་པོ་གསུང་གི་ཡོད་རེད། ད་དབྱེ་བ་མང་པོ་གསུངས་པ་དེ་དེ་ང་ཚོ་ནམ་རྒྱུན་མཚན་ཉིད་པའི་བཤད་སྟངས་བྱས་ན། མྱང་འདས་ལ་སྒྲའི་འཇུག་རིགས་ཀྱི་སྒོ་ནས་དབྱེ་ན་བཞི་ཟེར། སྒྲའི་འཇུག་རིགས་ཀྱི་སྒོ་ནས་ཟེར་དུས་སྐབས་དེ་ཚོ་ཚང་མ་ལ་མྱང་འདས་མཚན་ཉིད་པ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། ཡིན་ནའི་མྱང་འདས་ཞེས་པའི་ཐ་སྙད་འདོགས་པའི་ཡུལ་ཙམ་ལ་ཆ་བཞག་པ་ཡིན་ན། བཞི་ལ་དབྱེ་བ་དེ་གྲགས་ཆེ་བ་རབ་ཅིག་རེད། བཞི་པོ་དེ་ག་རེ་རེད་ཟེར་ན། རང་བཞིན་མྱང་འདས། མི་གནས་པའི་མྱང་འདས། རང་བཞིན་མྱང་འདས་དང་མི་གནས་པའི་མྱང་འདས་གཉིས་བྱས། དེ་ནས་ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་ཟེར་གཉིས་བྱས། ད་ཡོངས་གྲགས་ཀྱི་མྱང་འདས་ཀྱི་དབྱེ་བ་བྱས་པ་ཡིན་ན་དེ་བཞི་ལ་ཕྱེ་ཆོག་ཡ་རབ་ཅིག་རེད། ད་རང་བཞིན་མྱང་འདས་ཟེར་ཡ་དེ་ག་རེ་ལབ་དགོས་རེད་ཟེར་ན། ཆོས་ཐམས་ཅད་ཀྱི་སྟེང་གི་དོན་དམ་བདེན་པ་དེ་སྟོང་ཉིད་དེ། སྤྲོས་པ་དང་བྲལ་བའི་སྟོང་ཉིད་དེ་རང་བཞིན་མྱང་འདས། ལྷག་པར་དུ་དྲི་མ་དང་བྲལ་བའི་སེམས་ཀྱི་ཆོས་ཉིད། དྲི་མ་དང་བཅས་པའི་སེམས་ཀྱི་ཆོས་ཉིད། གཉིས་ཆ་ལ་རང་བཞིན་མྱང་འདས་ལ་བཞག་པ་གཅིག་དང་། ཡང་འགྲེལ་བྱེད་ཁ་ཤས་ཀྱིས་དྲི་མ་དང་བྲལ་བའི་སེམས་ཀྱི་ཆོས་ཉིད། དྲི་མ་དང་བྲལ་བའི་སེམས་ཀྱི་ཆོས་ཉིད་ཟེར་དུས་སྐབས་ལ་ཐེག་ཆེན་པའི་ནང་བཞིན་བཤད་པ་ཡིན་ན་ངོ་བོ་ཉིད་སྐུ་དེ་རེད། ཤེས་སྒྲིབ་སྤངས་པའི་སེམས་ཀྱི་སྟེང་གི་ཆོས་ཉིད་དེ་ངོ་བོ་ཉིད་ཀྱི་སྐུ་དེ་རེད་པ། འོ་དེ་ལ་ཡང་རང་བཞིན་མྱང་འདས་ཟེར་བ་དང་། ད་དྲི་མ་དང་བཅས་པའི་སེམས་ཀྱི་ཆོས་ཉིད་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ལབ་དགོས་རེད། དེ་ལ་ཡང་རང་བཞིན་གྱི་མྱང་འདས་ཟེར་ནས་ཐ་སྙད་སྦྱར་སྐབས་འདྲ། ད་དེ་ཚོ་དགག་བཞག་གི་རྣམ་གྲངས་མང་པོ་མཁས་པ་ཚོས་གསུངས་ཡོད་རེད། ད་ང་ཚོའི་ནང་ན་འགྲོ་ཐུབ་ཡ་ཡོད་མ་རེད། འགྲོ་དགོས་ཡ་ཟེར་གྱི་མི་འདུག་གང་ལྟར་ཆོས་རྣམས་ཀྱི་ཆོས་ཉིད་དེ་རང་བཞིན་གྱིས་དྲི་མས་མ་བསླད་པའམ། ཆོས་ཉིད་དེ་རང་བཞིན་གྱིས་དག་པ་ཡིན་ཙང་རང་བཞིན་མྱང་འདས་ཟེར་ནས། རང་བཞིན་མྱང་འདས་ཞེས་པ་དེ་ཆོས་རྣམས་ཀྱི་ཆོས་ཉིད། དེའི་ནང་ནས་གཞུང་ཁ་ཤས་ཀྱི་ནང་ལ་དྲི་མ་དང་བྲལ་བའི་སེམས་ཀྱི་ཆོས་ཉིད་དེ་རང་བཞིན་མྱང་འདས་མཚན་ཉིད་པར་བཞག་པ་ལ་སོགས་པ་དེ་འདྲའི་གསུང་ཚུལ་ཡོད་རེད། དེ་ནས་རང་བཞིན་མྱང་འདས་ཟེར་ཡ་དེ་གོ་བདེ་བའི་དབང་དུ་བྱས་པ་ཡིན་ན། གོ་བདེ་བའི་དབང་དུ་རེད། ད་རྩོད་པ་ཉུང་བའི་དབང་དུ་བྱས་པ་ཡིན་ན། དྲི་མ་དང་བྲལ་བའི་སེམས་ཀྱི་ཆོས་ཉིད་ལ་བཞག་ན་མི་འདྲ་བའི་སྟབས་བདེ་བ་རབ་ཅིག་ཡོང་གི་འདུག་ད་སྤྱིར་བཏང་ཆོས་ཐམས་ཅད་ཆོས་ཉིད་ལ་རང་བཞིན་མྱང་འདས་ལ་བཞག་པ་ཡིན་ནའི་ཞེ་དྲག་ཁྱད་པར་གང་ཡང་ཡོད་མ་རེད་དེ། མྱ་ངན་དང་འདས་པའི་ཐ་སྙད་དེ་ད་སེམས་ཀྱི་ཆོས་ཉིད་ལ་དྲི་མས་མ་ཞུགས་པ་དེ་ཙམ་ལ་བཤད་ཡ་མ་གཏོགས། སྔར་ཡོད་པ་ཕྱིས་མེད་པར་བྱེད་པའི་འདས་པའི་ཐ་སྙད་དེ་ད་ལྟ་མི་འགྲོ་ངེས་སུ་ར་བྱེད་པ་རེད་བ། ད་དེ་ཁྱད་པར་ཟེར་མཁན་མི་འདུག་དཔྱད་པའི་ཡུལ་ལ་བཞག་ན་འགྲིག་གི་རེད། དེ་ནས་མི་གནས་པའི་མྱང་འདས་ཟེར་ཡ་དེ་སངས་རྒྱས་ཀྱི་གོ་འཕང་ལ་ཟེར་བ་རེད། སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་པའི་མྱང་འདས་དེ་སྲིད་ཞིའི་མཐའ་ལ་མི་གནས་པ། དཔེར་ན་དགྲ་བཅོམ་པའི་རྒྱུད་ཀྱི་མྱང་འདས་དང་། རང་སངས་རྒྱས་ཀྱི་རྒྱུད་ཀྱི་མྱང་འདས་དེ་བྱས་ཏེ། སྲིད་པའི་མཐའ་ལས་འདས་པ་རེད་དེ། ཞི་བའི་མཐའ་ལས་མ་འདས་པ་རེད། ཞི་བའི་མཐའ་ལས་ག་རེ་བྱས་ནས་མ་འདས་པ་རེད་ཅེ་ན། དགྲ་བཅོམ་པའི་གོ་འཕང་ད་རང་གིས་ཚིམ་པ་རབ་བྱས་ནས་ཞི་བའི་མཐའ་ཟེར་ཡ་དེ་ད་ ཉོན་མོངས་སྤངས་པའི་ཞི་བ་དེ་རང་གི་རང་རྒྱུད་ཀྱི་ཉོན་མོངས་སྤངས་པའི་ཞི་བ་དེ་རང་གིས་ཚིམ་པར་བྱས་ནས་བསྡད་པ་ཡིན་ཙང་། དེ་ཞི་བའི་མཐའ་ཟེར་ཡ་དེ་ག་རེ་རེད་ཅེ་ན། སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པའི་ནུས་པ་མ་རྙེད་པ་དང་། རང་ངོས་ནས་བལྟས་པ་ཡིན་ན་ཡང་ཤེས་བྱའི་སྒྲིབ་པ་མ་སྤངས་པ་ཡིན་ཙང་། སྤང་བྱ་ཐམས་ཅད་མ་སྤངས་པ་ཡིན་ཙང་། དེ་ཞི་བའི་མཐའ་ལས་མ་འདས་པ་ཟེར་དུས་ཟིན། སངས་རྒྱས་ཀྱི་རྒྱུད་ཀྱི་མྱང་འདས་དེ་ལ་ཡང་མི་གནས་པའི་མྱང་འདས། མི་གནས་པ་གང་ལ་མི་གནས་པ་རེད་ཅེ་ན། སྲིད་པའི་མཐའ་ལ་ཡང་མི་གནས་པ། ཞི་བའི་མཐའ་ལ་ཡང་མི་གནས་པ། ཞི་བའི་མཐའ་ཞེས་པ་དེ་རང་གཅིག་པུ་ཉོན་སྒྲིབ་ཙམ་སྤངས་པའི་ཐར་པའི་གོ་འཕང་ལ་གནས་པ་དེ་ལ་ཡང་དེ་ཟེར་ཏེ། མི་གནས་པའི་མྱང་འདས་ཞེས་པ་དེ་སངས་རྒྱས་ཀྱི་གོ་འཕང་། སངས་རྒྱས་ཀྱི་རྒྱུད་ཀྱི་མྱང་འདས་གཅིག་པོ་ལ་གོ་ཡ་ཡིན་པ་རེད། འོ་ད་འདུག་ཟེར་ནས་རང་བཞིན་མྱང་འདས་ཞེས་པ་དེ་སྟོང་པ་ཉིད་ལ་བཞག་པ་དང་། དེ་ནས་མི་གནས་པའི་མྱང་འདས་ཞེས་པ་དེ་སངས་རྒྱས་གོ་འཕང་ལ་བཞག་པ། སྤྱིར་བཏང་མི་གནས་པའི་མྱང་འདས་ཞེས་པའི་ཐ་སྙད་དེ། ཉན་ཐོས་དེ་གཉིས་ཀྱིས་བེད་སྤྱོད་བྱེད་ཀྱི་ཡོད་རྒྱུ་རེད། ཡིན་ནའི་སྲིད་ཞིའི་མཐའ་ལ་མི་གནས་པའི་ཚུལ་དེ་ཐེག་པ་ཆེན་པོའི་ད་བཤད་ཚུལ་རབ་ཅིག་རེད། ད་དེ་ནས་མྱང་འདས་ལྷག་མ་གཉིས་པོ་དེ། ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས། ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་བཞག་ཚུལ་དེ། ཐེག་དམན་དང་ཐེག་ཆེན་གྱི་བཞག་ཚུལ་མི་འདྲ་བ་རེད། ད་ཐེག་པ་དམན་པའི་དབང་དུ་བྱས་ནས་བཞག་པ་ཡིན་ན། ཉོན་སྒྲིབ་ཟད་པར་སྤངས་པ་གང་ཞིག་ལ་ཡ། ཉོན་སྒྲིབ་ཟད་པར་སྤངས་ཟེར་དུས་སྐབས་ལ་དགྲ་བཅོམ་པའམ་རང་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཉོན་སྒྲིབ་ཟད་པར་སྤངས་པའི་འགོག་བདེན་ཐོབ་པ་དེ་ལ་ཡ། དེ་འདྲ་བའི་གང་ཟག་དེས་སྔར་ལས་ཉོན་གྱིས་འཕངས་པའི་ཕུང་པོ་མ་དོར་བའི་བར་དུ་ཕུང་པོ་ལྷག་མ་དང་བཅས་པའི་མྱང་འདས་ཟེར་ནས། དགྲ་བཅོམ་གོ་འཕང་ཐོབ་པའི་ཚེ་དེའི་རིང་ལ་ཡ། གང་གི་སྟེང་ལ་གོ་འཕང་ཐོབ་པའི་ལུས་རྟེན་དེ་དགྲ་མ་བཅོམ་པའི་སྐབས་ཀྱི་ལུས་རྟེན་ཡིན་ཙང་། ལས་ཉོན་གྱིས་འཕངས་པའི་ཟག་བཅས་ཕུང་པོ་ཆགས་ཡོད་རེད་བ། དེ་འདྲ་བའི་ལས་ཉོན་གྱིས་འཕངས་པའི་ཟག་བཅས་ཕུང་པོ་དང་བཅས་པའི་རིང་དེ་ལ་ཡ་ལྷག་བཅས་མྱང་འདས་དང་། དགྲ་བཅོམ་པའམ་རང་སངས་རྒྱས་མྱ་ངན་ལས་འདས་སོང་གར་སོང་བ་དེ་ཤི་སོང་ན། དེ་ནས་ཕུང་པོ་ལྷག་མ་དང་བྲལ་བ་ཡིན་ཙང་ལྷག་མེད་མྱང་འདས་ཟེར་ནས་ལྷག་བཅས་དང་ལྷག་མེད་འཇོག་ཚུལ་འདུག་སེ་རེད། སངས་རྒྱས་ལ་ཡང་དེ་དང་མཐུན་པ་ཅིག་སྦྱར་ནས་འགྲོ་དགོས་པ་རེད། ཉན་ཐོས་སྡེ་པ་ཚོས་སངས་རྒྱས་མཆོག་གི་སྤྲུལ་སྐུའི་མཛད་པ་བསྟན་མཁན་བྱས་ཏེ། རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་བསྟན་པའི་སྐབས་ལ་སངས་རྒྱས་པ་མ་གཏོགས། དེ་སྔོན་ལ་བྱང་ཆུབ་སེམས་དཔའ་བརྩི་བ་རེད། བྱས་ཙང་ཐེག་ཆེན་དང་ཐེག་དམན་གྱི་བར་གྱི་འདོད་ཚུལ་མི་འདྲ་བ་དེ་ལ། ཐེག་པ་དམན་པ་དེ་ཚོས་མཛད་པ་12བརྩི་བའི་སྐབས་ལ། མཛད་པ་དགུ་དེ་བྱང་ཆུབ་སེམས་དཔའི་མཛད་པ། བྱང་སེམས་སྦྱོར་ལམ་པའི་མཛད་པ། དེ་ནས་མཛད་པ་ཐ་མ་གསུམ་དེ་སངས་རྒྱས་པ་ཆོས་ཀྱི་འཁོར་ལོ་བསྐོར་མྱ་ངན་འདའ་བ་གསུམ་པོ་དེ་སངས་རྒྱས་ཀྱི་མཛད་པ་བྱས་ནས་འདུག་བརྩི་གི་ཡོད་རེད། ཐེག་ཆེན་པ་ཚོས་སངས་སྔ་ནས་རྒྱས་ཟིན་པ་ཡིན་ན་ཡང་དགའ་ལྡན་གནས་ནས་འཕོ་བ་ནས་བཟུང་སྟེ་བཅད་དེ་ཚུལ་བསྟན་པ་ཤ་སྟག་ཡིན་ཙང་། སངས་རྒྱས་པའི་ཚུལ་བསྟན་པ་མ་གཏོགས་སངས་སྔ་ནས་རྒྱས་ཟིན་པ། ལྷའི་བུ་དམ་པ་ཏོག་དཀར་པོའི་གནས་སྐབས་ལ་ཡང་སངས་རྒྱས་ཀྱི་ངོ་བོ་ལ་བརྩིས་ནས་དེ་བྱེད་དགོས་རེད་བ། དེ་ཡིན་ཙང་བྱམས་མགོན་སངས་རྒྱས་ཡིན་དང་ད་ལྟ་དགའ་ལྡན་ལ་བཞུགས་པའི་བྱམས་མགོན་སངས་རྒྱས་ཡིན་དང་བྱང་ཆུབ་སེམས་དཔའ་ཡིན་ཟེར་ཡ་གི་རྩོད་པ་དེ་ཐེག་པ་ཆེ་ཆུང་གི་འདོད་ཚུལ་མི་འདྲ་བའི་དབང་གིས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་། དཔེར་ན་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་བསྟན་ཚར་ནས་མྱ་ངན་འདས་པའི་མཛད་པ་མ་བསྟན་གྱི་བར་དུ་ལྷག་བཅས་མྱང་འདས་ལ་གནས་པ་ཅིག་བསམ་དགོས་པ་རེད། མྱ་ངན་འདས་པའི་མཛད་པ་བསྟན་པའི་རྗེས་ལ་ཡང་སངས་རྒྱས་ཡང་ལྷག་མེད་མྱང་འདས་ཀྱི་དབྱིངས་སུ་ཞུགས་པར་འདུག་སེ་བསམ་དགོས་པ་རེད། ཐེག་པ་ཆེན་པོའི་ལུགས་ལ་སངས་རྒྱས་ས་ཡི་གནས་སྐབས་ལ་ཡང་ལྷག་བཅས་དང་ལྷག་མེད་མྱང་འདས་ཀྱི་རྣམ་གཞག་བྱེད་པའི་སྐབས་ལ། གཟུགས་སྐུ་གཉིས་པོ་དེ། གཟུགས་སྐུ་གཉིས་ཟེར་དུས་སྐབས་ལ་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ། དེ་གཉིས་པོ་དེ་ ཟག་མེད་ཀྱི་ཕུང་པོ་ལྔ་དང་ལྡན་པ་ཡིན་ཙང་། དེའི་རྒྱུད་ཀྱི་མྱང་འདས་དེ་ལྷག་བཅས་མྱང་འདས། ཆོས་སྐུ་དེ་ལྷག་མེད་མྱང་འདས་འདུག་ཟེར་ནས་བཞག་གི་ཡོད་རེད། སངས་རྒྱས་སའི་གནས་སྐབས་བྱས་པ་ཡིན་ན། ད་ཡང་ཉན་རང་དགྲ་བཅོམ་པའི་གནས་སྐབས་བྱས་པ་ཡིན་ན། ཉན་རང་དགྲ་བཅོམ་པ་གང་ཞིག་སོ་སོའི་གནས་སྐབས་ལ་ལེན་པའི་ཕུང་པོ་དེ་དགྲ་བཅོམ་ཐོབ་པའི་རྗེས་ལ་ཡང་ཕུང་པོ་དེ་མ་དོར་གྱི་བར་དུ་དེ་འདྲ་བའི་དགྲ་བཅོམ་པའི་གོ་འཕང་དེ་ལྷག་བཅས་དང་། དེ་ནས་ཕུང་པོ་དོར་བའི་རྗེས་ལ་ཡང་ལྷག་མེད་བྱེད་ཡ་དེ་ཕལ་ཆེར་ཉན་ཐོས་སྡེ་པ་དང་མཐུན་པ་བྱས་ནས་ཁས་ལེན་པ་ཡིན་ན་ཡང་སྐྱོན་མེད་པ་རེད་བསམ་གྱི་འདུག་ད་སྤྱིར་བཏང་ནས་མྱང་འདས་ཞེས་པ་དེ་གོང་དུ་ཞུས་པ་ནང་བཞིན་རེད། མང་ཆེ་བ་ཅིག་སྒྲིབ་པ་སྤངས་པའི་མྱ་ངན་སྤངས་པའི་བྲལ་བའམ་དེའི་འགོག་པ་དེ་ལ་ཡ་མྱང་འདས་ཟེར་ལབ་ཀྱི་ཡོད་རེད། ཡིན་ན་ཡང་འགོག་བདེན་དང་མྱང་འདས་གཉིས་པོ་དེ་དོན་གཅིག་མིང་གི་རྣམ་གྲངས་རེ་ཅིག་འགྲོ་ཡ་ཁག་པོ་རེད། འགོག་བདེན་བཞག་པའི་སྐབས་ལ་ཡ། ད་ཡང་ཐེག་པ་སོ་སོས་སོ་སོ་བརྟགས་མིན་གྱི་འགོག་པ་དང་། ཨ་ནི་དེ་མ་ཡིན་པའི་འགོག་པ་ལ་སོགས་པ་འགོག་བདེན་བཞག་ཚུལ་མི་འདྲ་བ་ཇི་སྙེད་ཅིག་ཡོད་བསྡད་པ་ཅིག་རེད། ད་ཡིན་ན་ཡང་རང་རྒྱུད་པ་མན་ཆད་ཀྱི་འགོག་བདེན་དེ་ཀུན་རྫོབ་བདེན་པ་ལ་མ་གཏོགས་དོན་དམ་བདེན་པ་ལ་མི་འདོད་པ་རེད། ཐལ་འགྱུར་བ་རྐྱང་པས་འགོག་བདེན་ཆོས་ཉིད་དང་དབྱེ་བ་མེད་པ་བྱས་ནས་འགོག་བདེན་དོན་དམ་བདེན་པ་ཡིན་པ་དང་། དེ་ལ་བརྟེན་ནས་འགོག་བདེན་གྱི་ངོ་བོར་གྱུར་པའི་མྱང་འདས་དེ་ཚོ་ཡང་དོན་དམ་བདེན་པ་ལ་བཞག་ཡ་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རབ་ཅིག་ཆགས་ཡོད་པ་རེད། ད་སྤྱིར་བཏང་གཞུང་ནས་བཤད་པ་ནང་བཞིན་འགོག་བདེན་གྱི་རྣམ་དབྱེ་དང་མཚན་ཉིད་ལ་སོགས་པ་དེ་ཚོ་རྣམ་གྲངས་མང་པོ་ཡོད་རེད་དེ། ད་དེ་བྱས་དེ་ལས་དང་པོ་བ་ཚོས་ངེས་པར་དུ་མཁོ་བ་ཅིག་མིན་པ་ཡིན་ཙང་ད་ལྟ་དེ་སྤྲོས་པ་རྒྱས་པོ་མ་གོ་བ་བྱས། ད་དེ་ཙམ་གྱིས་ཆོས་ཀྱི་སྡོམ་བཞིའི་གནས་ཚུལ་ད་བར་ཞུ་བ་རེད། ས་བཅད་མ་སྟོང་ཙམ་ཅིག་ཟིན་པའི་དབང་དུ་བྱས་ནས་ད་གང་ལྟར་ཆོས་ཀྱི་སྡོམ་བཞི་པོ་འདི་དམིགས་བསལ་གྱི་གལ་གནད་ཆེ་ཤོས་རབ་གལ་གནད་ཆེ་བ་རབ་གང་གི་དབང་གིས་ཡོད་རེད་ཟེར་བྱས་པ་ཡིན་ན། སངས་རྒྱས་པའི་ལྟ་གྲུབ་ཀྱི་གནད་ཡོངས་སུ་རྫོགས་པ་མཚམས་བཟུང་ས་རབ་ཅིག་དེ་ལས་མ་བརྒལ་བ་རབ་ཅིག་སྤྱིར་བཏང་གྲུབ་མཐའ་གོང་འོག་བཞི་པོ་དེ་ལ་ཡང་དོན་དམ་དང་ཀུན་རྫོབ་གཉིས་ཆར་གྱི་རྣམ་པར་བཞག་ཚུལ་མི་འདྲ་བ་མང་པོ་ཡོད་རེད། དེ་ཙམ་དུ་མ་ཟད་པའི་ལམ་གྱི་ངོ་བོ་དང་གོ་རིམ་ལ་སོགས་པ་ཡང་མི་འདྲ་བ་མང་པོ་ཡོད་རེད། ཡིན་ན་ཡང་གྲུབ་མཐའ་སྨྲ་བ་བཞི་པོ་ཐམས་ཅད་ཀྱིས་འདར་མི་རུང་བའི་ས་མཚམས་རབ་ཕྱག་རྒྱ་རབ་དེ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་བྱས་ནས་འདུག་སེ་བྱས། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ནང་ལ་མ་འདུས་པའི་ནང་པའི་གྲུབ་མཐའ་སྨྲ་བ་མེད་གསུང་ཡ་དེ་མང་ཆེ་བ་རེད། གནས་མ་བུ་པའི་སྡེ་པ་གང་ཟག་རྫས་ཡོད་འདོད་པའི་དབང་གིས་ཕྱག་རྒྱ་བཞི་ལས་འགལ་བ་རེད་གསུང་མཁན་དེ་ཚོ་ཡང་འགལ་བ་མ་ཡིན་པ་སྒྲུབ་ཡ་དེ་གཙོ་ཆེ་བ་རབ་ཅིག་རེད། གནས་མ་བུ་སྡེ་པས་རྟག་ཆད་རང་དབང་ཅན་གྱི་བདག་དགག་པ་ཡིན་ཙང་དེ་ཙམ་གྱིས་འཐུས་པ་བྱས་ནས་ནང་པའི་གྲུབ་མཐའ་སྨྲ་བ་ལས་ཕྱི་རོལ་དུ་མེད་པར་འདོད་མཁན་དེ་མང་ཆེ་བ་རེད། དེ་འདྲ་ཡིན་ཙང་གང་ལྟར་ད་ལྟ་བའི་ཆ་ནས་གནད་འགག་ཆེན་པོ་ཡིན་པ་གང་ཞིག་ལ། ལམ་ཉམས་སུ་ལེན་པའི་རིམ་པའི་དབང་དུ་བྱས་པ་ཡིན་ན་ཡང་གལ་ཆེན་པོ་ཡིན་པ་ཡིན་ཙང་འདི་ལ་ཚང་མས་ཞིབ་ཚགས་པོ་བྱས་ནས་སློབ་སྦྱོང་གནང་ཐུབ་ན་ཡག་པོ་ཡོད་རེད། ཕྱག་རྒྱ་དང་པོ། འདུས་བྱས་ཐམས་ཅད་མི་རྟག་པ་ཟེར་ཡ་དེ་ད་ཁ་སང་ནས་ཆ་ཚང་རབ་ཅིག་ཞུ་ཡག་གི་འབད་རྩོལ་བྱས་པ་རེད། ད་དེ་གྲུབ་མཐའི་རྣམ་གཞག་གཅིག་པོ་ཅིག་ལ་སྦྱར་ནས་མ་བཞག་པ་བྱས་ནས་རང་གི་མི་ཚེའི་ནང་ལ་མི་རྟག་པ་རགས་པ། ཚེ་མི་རྟག་པ་དེ་ཡག་པོ་བྱས་ནས་ ངོ་ཤེས་ཡ་དང་། དེའི་འདུ་ཤེས་ཟེར་བ་རེད་པས། ད་དེ་སྣང་བ་ར་བ་དེ་ག་དུས་ཡིན་ནའི་མ་འདྲེས་པ་ཅིག་དུས་རྒྱུན་དུ་ད་ལྟ་ང་གཟུགས་པོ་བདེ་ཐང་ཡིན། ལོ་ཆུང་ཆུང་ཡིན། ཡིན་ན་ཡང་སང་ཉིན་མི་ཤི་བའི་ངེས་པ་ཡོད་མ་རེད་བསམ་པའི་བསམ་ཚུལ་དེ་དང་། ཨ་ནི་ལྷག་པར་དུ་ཚེ་རིང་པོ་བར་དུ་བསྡད་པ་ཡིན་ན་ཡང་། སྐད་ཅིག་རེ་རེ་བཞིན་ནས་ཚེ་ལ་སྣོན་པ་མེད་ཅིང་འགྲིབ་བྱེད་བར་མ་ཆད་དུ་ཡོད་པ། ད་རང་ལངས་པ་ནས་བྱས་ནས་ད་ལྟའི་བར་དུ་ཉི་མ་ཕྱེད་ཀ་ལྷག་ཅིག་མི་ཚེའི་ཁྱོན་ཡོངས་ཀྱི་དུས་ཚོད་ཀྱི་ནང་ནས་རྫོགས་ཟིན་པ་རེད། ཚེ་ལ་སྣོན་པ་མེད་ཟེར་དུས་སྐབས་ལ་རྫོགས་ཟིན་པ་དེ་ཡང་བསྐྱར་དུ་སྣོན་པ་རྒྱག་ཡ་ཅིག་མེད་ཡ་རེད། ཡིན་ན་ཡང་རྫོགས་པའི་རིམ་པ་དེ་འགྲིབ་བྱེད་དེ་བར་མ་ཆད་དུ་ཡོད་པ་ཡིན་ཙང་ག་དུས་ཡིན་ནའི་འགྲིབ་ནས་འགྲོ་དགོས་པ་རེད། དེ་ཡིན་ཙང་ཚེ་འདི་ལ་ཡང་བྱ་ལོང་བྱེད་ལོང་ཡོད་བསམ་པའི་སྣང་བ་དེ། རྗེས་མ་བྱས་ན་འགྲིག་གི་རེད་བསམ་པའི་སྣང་བ་དེ་བཀག་དགོས་ཡ་དེ། ཆོས་དང་འཇིག་རྟེན་ཤེས་ཡོན་གང་གི་ཐོག་ལ་བྱས་པ་ཡིན་ན་ཡང་། ཕྱི་བཤོལ་གྱི་ལེ་ལོ་འགོག་ཡ་དང་། བྱ་བའི་ངན་ཞེན་ལེ་ལོ་འགོག་ཡ་ལ་ཡ་མི་རྟག་པའི་འདུ་ཤེས་དེ་མཆོག་ཏུ་གྱུར་པ་ཞིག་ཡིན་པ་ཡིན་ཙང་། ང་ཚོས་ག་དུས་ཡིན་ན་ཡང་། ཚེ་ལ་ལོང་མེད་པ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡང་ཡང་དྲན་པས་ཚེ་འདིའི་སྣང་ཤས་ལྡོག་གསུངས་པ་ནང་བཞིན་ཚེ་འདིའི་སྣང་ཤས་ལྡོག་པའི་ཆེད་དུ་མི་རྟག་པའི་འདུ་ཤེས་དེ་ག་དུས་ཡིན་ནའི་དགོས་ཡ་དེ་གལ་ཆེན་པོ་ཆགས་དགོས་པ་རེད། དེ་དང་ཆབས་ཅིག་ཏུ་མི་རྟག་པའི་འདུ་ཤེས་སྒོམ་པ་དང་ཆབས་ཅིག་ཏུ་འདུས་བྱས་ཀྱི་རྣམ་གཞག་དེ་མི་མཐུན་པའི་རྒྱུ་ལས་མི་མཐུན་པའི་འབྲས་བུ་མི་སྐྱེ་བ་དང་། རྒྱུ་རྐྱེན་ཚོགས་ཤིང་འདུས་པ་མ་གཏོགས་པའི་ཚོགས་ཤིང་མ་འདུས་པ་ཡིན་ན་འབྲས་བུ་མི་སྐྱེ་བ། དེ་ཚོའི་འདུ་ཤེས་དེ་ཚོ་ཡང་བློ་ལ་ངེས་པོ་བྱུང་བ་ཡིན་ན། ལམ་ཉམས་ལེན་བྱེད་པའི་སྐབས་ལ་ཡ། ལྷག་པར་དུ་སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་ཉམས་སུ་ལེན་པའི་སྐབས་ལ་ཡ། ལས་དགེ་བ་བསགས་པ་ཡིན་ན་འབྲས་བུ་བདེ་བ་ཡོང་ཡ་ཡིན་པ་དང་། ལས་མི་དགེ་བ་བསགས་པ་ཡིན་ན་འབྲས་བུ་སྡུག་བསྔལ་ཡོང་ཡ་ཡིན་པ། ལས་དང་འབྲས་བུའི་རྣམ་གཞག་མི་འཆོལ་བའི་ཚུལ་དེ་གཞི་ཚ་བོ་བྱས་ནས་བསམ་ཐུབ་པ་ཡིན་ན། ད་མདོ་བྱེད་ཚུལ་དེ་རེད་པ། རྒྱུ་དང་རྐྱེན་གྱིས་མདོ་བྱེད་ཚུལ་དང་རྒྱུ་དང་རྐྱེན་གྱིས་འབྲས་བུ་འབྱུང་ཚུལ་དེ་ཤེས་པ་ཡིན་ན། དེ་ནི་ལས་འབྲས་ཀྱི་རྣམ་གཞག་ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ། ལས་ངེས་པ། ལས་འཕེལ་ཆེ་བ་ལ་སོགས་པ་ལས་འབྲས་ཀྱི་རྣམ་གཞག་བཞི། ལམ་རིམ་ནས་གསུངས་པ་ནང་བཞིན། འདུ་བྱེད་ཀྱི་ངོ་བོ་ངོས་ཟིན་པའི་ཆེད་དུ་འདི་ཚོའི་ཐོག་ལ་བསམ་བློ་བཏང་ནས། དེ་ནས་རྒྱུ་དང་རྐྱེན་གྱིས་འབྲས་བུ་མདོ་བྱེད་ཚུལ་དེ་ཡག་པོ་ཤེས་པ་ཡིན་ན། ལས་འབྲས་བླང་དོར་གྱི་ཉམས་ལེན་མ་འཆོལ་བ་ཞིག་ཡོང་ཐུབ་ཡ་ལ་ཡ་རེ་བ་བྱེད་ཡ་ཡོད་རེད། དེ་ནས་འདུ་བྱེད་ཀྱི་གནས་ཚུལ་དེ་ཤེས་པ་དང་། འདུ་བྱེད་ཡིན་པའི་རྒྱུ་མཚན་གྱིས་མི་རྟག་པའི་གནས་ཚུལ་དེ་ཤེས་པ་དེ་ལ་བརྟེན་ནས། ཁམས་གསུམ་འཁོར་བའི་ཕུན་ཚོགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། མི་རྟག་པ་ཡིན་ཙང་མཐར་རྒུད་པས་མ་བསྡུས་པ་མེད་པ་དང་། མཐར་འཇིག་པ་མེད་པ་མེད་པ་དང་། མཐར་འཇིག་པ་ཙམ་དུ་མ་ཟད་པའི་སྐད་ཅིག་རེ་རེ་བཞིན་ནས་འགྱུར་བ་འགྲོ་གི་ཡོད་པ། དེ་ལ་བརྟེན་ནས་ཁམས་གསུམ་གྱི་འཁོར་བ་ག་འདྲ་ཅིག་ལ། བདེ་སྡུག་གི་གནས་སྟངས་ག་འདྲ་ཅིག་ལ་བྱས་པ་ཡིན་ན་ཡང་། མི་རྟག་པའི་རང་བཞིན་ལས་མ་འདས་པ་ཡིན་ཙང་མཐར་རྒུད་པས་བསྡུས་པ་མ་གཏོགས་མེད་དུས་སྐབས་ལ། ལས་དང་ཉོན་མོངས་པས་འདུ་བྱས་པའི་ཟག་བཅས་ཀྱི་དངོས་པོ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་ཡིན་པ། ད་སྡུག་བསྔལ་གྱི་རང་བཞིན་ཡིན་ཚུལ་དེ། སྡུག་བསྔལ་རང་གི་ངོ་བོ་ཚོར་བ་སྡུག་བསྔལ་དེ་བྱས་ཏེ་སྡུག་བསྔལ་གྱི་སྡུག་བསྔལ་དང་། ཟག་བཅས་ཚོར་བ་བདེ་བ་དེ་ཚོ་གནས་སྐབས་གཅིག་ལ་བདེ་བ་ལྟ་བུར་ཚོར་བ་ཡིན་ན་ཡང་། འཇིག་པའི་སྐབས་དང་རྒྱུན་རིང་བའི་སྐབས་ལ་ཡང་སྡུག་བསྔལ་ངོ་བོར་འགྱུར་འགྲོ་བ་འགྱུར་བའི་སྡུག་བསྔལ། དེ་འདྲ་བའི་སྡུག་བསྔལ་གཉིས་ཆར་ལོག་གི་རྟེན་དུ་གྱུར་པ་དེ། ཟག་བཅས་ཉེར་ལེན་གྱི་ཕུང་པོ། རང་དབང་མེད་པ། དུས་ལ་རང་དབང་མེད་པ། རྒས་པ་ལ་རང་དབང་མེད་པ། འཆི་བ་ལ་རང་དབང་མེད་པ། མི་སྣང་བའི་རང་དབང་མེད་པ། དེ་བྱས་ཏེ་ལས་དང་ཉོན་མོངས་པས་གང་འཕངས་པ་ནང་བཞིན་མ་གཏོགས་མེད་པའི་འདུ་བྱེད་ཀྱི་ཕུང་པོ་འདི་ཡི་རང་དབང་དང་བྲལ་བའི་སྡུག་བསྔལ་གྱི་གནས་ཚུལ་ཤེས་པར་བྱས་ནས། གང་ལྟར་ཁམས་གསུམ་འཁོར་བའི་གནས་ག་པ་ལ་སྐྱེས་པ་ཡིན་ན་ཡང་། ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ་ལ་སོགས་པའི་སྐྱེ་བ་ལེན་པ་ཡིན་འདྲ་འདུག་བསམ་གཏན་དང་གཟུགས་མེད་ཀྱི་འཇིག་རྟེན་ལ་ཡང་ཡུད་ཙམ་གཅིག་གི་བཟོ་འདྲ་བྱས་ནས། ཚེ་གང་ཚེ་ཡི་ཚད་ག་ཚོད་ཡོད་པ་དེ་ཏིང་ངེ་འཛིན་གྱི་རྒྱུན་གཅིག་ལ་འབྱམས་ནས། ཨ་ནི་ཧབ་ཏུ་ཁ་ལ་དུས་རྫོགས་པའི་སྐབས་ལ་ཡང་། ཚེ་འཕོས་པའི་གནས་སྐབས་ལ་ཡང་གཞན་དང་མི་འདྲ་བའི་སྡུག་བསྔལ་ཡོང་ཡ་ལ་སོགས་པ་ལྟར། འཁོར་བའི་གནས་ཀྱི་སྡུག་བསྔལ་ཡོངས་རྫོགས་དེ་ཟག་བཅས་ཐམས་ཅད་སྡུག་བསྔལ་བའི་ངོ་བོར་དེ་ཤེས་པར་བྱས་ནས། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་གི་ད་ཉམས་ལེན་གཙོ་བོར་གྱུར་པའི་འཁོར་བ་མཐའ་དག་ལས་ངེས་པར་འབྱུང་བའི་བློ་སྐྱེ་ཡག་གི་ཐབས་ཤེས་བྱེད་དགོས་པ་དེ་གལ་ཆེན་པོ་རེད། འཁོར་བ་མཐའ་དག་ལས་ངེས་པར་འབྱུང་བའི་བློ་ཟེར་ཡ་དེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལས་ཉོན་གྱི་གཞན་དབང་དུ་གྱུར་པའི་ཟག་བཅས་ཀྱི་ཕུང་པོ་དེ། རང་གིས་གང་འདོད་བཞིན་དུ་དབང་བསྒྱུར་མི་ནུས་པ་དེ་རང་ད་སྡུག་བསྔལ་ཐམས་ཅད་ཀྱི་གཞི་རྩའམ་འབྱུང་གནས། སྡུག་བསྔལ་ཐམས་ཅད་འབྱུང་བའི་མྱོང་བའི་སྣོད་ལྟ་བུ་ཆགས་པ་ཡིན་ཙང་། དེ་ལས་ཐར་བའི་ཐབས་ཤིག་བྱེད་དགོས་འདུག་བསམ་པའི་ངེས་འབྱུང་བསམ་པ་སྐྱེ་བའི་ཐབས་ཤེས་བྱེད་ཡ་དེ། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་ཚུལ་དེ་འདྲ་ཡིན་པ་རེད། ད་འཁོར་བ་མཐའ་དག་ལ་ཡིད་འབྱུང་བའི་ངེས་འབྱུང་གི་བསམ་པ་ཚད་དང་ལྡན་པ་ཅིག་སྐྱེས་པ་ཡིན་ན། ངེས་འབྱུང་གི་བསམ་པ་ཚད་དང་ལྡན་པ་ཅིག་མ་སྐྱེས་པ་ཡིན་ནའི། ད་སྤྱིར་བཏང་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ཅིག་རེད་ཤག་དེ་ལས་ཐར་དགོས་ཀྱི་འདུག་བསམ་པའི་བསམ་པ་བཅོས་མ་ཙམ་ཅིག་སྐྱེས་པ་ཡིན་ན་ཡང་། དེའི་སྐབས་ལ་འཁོར་བ་ལས་ཐར་བའི་ཐབས་ག་འདྲ་ཅིག་ཡིན་ན་བསམ་པའི་ད་འཚོལ་ཡག་གི་བློ་དེ་རང་བཞིན་གྱིས་ཡོང་སྲིད་པ་ཅིག་རེད། སྤྱིར་བཏང་ནས་ནང་པའི་ཆོས་ལ་ཡང་བག་ཆགས་ཕྲན་བུ་ཡོད་མཁན་དེ་ཚོས་དེ་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་དང་འཁོར་བ་ལས་ཐར་བའི་ཐར་པ་ཐོབ་དགོས་རེད་བསམ་པའི་བློ་བཅོས་མ་ཅིག་ལས་སླ་པོ་བྱས་ནས་ཡོང་ཐུབ་ཡག་རེ་ཅིག་རེད་བསམ་གྱི་འདུག་མང་ཆེ་བ་ཅིག་ལ་ཡོད་པའི་བཟོ་འདྲ་ཅིག་རེད། ད་འཁོར་བ་ལས་ཐར་བར་བྱེད་པའི་ཐབས་ལ་ཡང་། ཆོས་ཐམས་ཅད་ཀྱི་མཐར་ཐུག་པའི་གནས་ལུགས་བདག་མེད་པའམ་སྟོང་པ་ཉིད་ཡིན་པ་དེ་ཤེས་པ་ལ་མཐའ་གཅིག་ཏུ་རག་ལས་བསྡད་ཡོད་རེད། གང་ཡིན་ཟེར་ན། འཇིག་ཚོགས་ལ་ལྟ་བའི་བློ། ད་བདེན་པར་འཛིན་པའི་བློ་དེ་ཉོན་མོངས་ཐམས་ཅད་ཀྱི་རྩ་བ་བྱེད་ཀྱི་ཡོད་རེད། ཉོན་མོངས་ལ་བརྟེན་ནས་ལས་བསགས་ཀྱི་ཡོད་རེད། དེ་ལ་བརྟེན་ནས་འཁོར་བ་འཁོར་བ་རེད། ད་འཁོར་བ་ལས་ལྡོག་པའི་རིམ་པ་ཅིག་འགོ་བཙུགས་དགོས་ཡོད་ན། འཁོར་བའི་རྩ་བ་བདག་འཛིན་མ་རིག་པ་དེ་སུན་ཕྱུང་དགོས་པ་རེད། འཁོར་བའི་རྩ་བ་བདག་འཛིན་མ་རིག་པ་སུན་ཕྱུང་བ་ལ་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་མ་སྐྱེས་པ་ཐབས་མེད་པ་རེད། ད་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་བའི་ཚུལ་དེ། ཆོས་རྣམས་ཀྱི་དངོས་པོའི་གནས་ཚུལ་ལ་ཡང་གྲུབ་སྟངས་ག་འདྲ་ཞིག་གྲུབ་ཀྱི་འདུག་དེ་ལ་ལྟ་ཡ་རེད། དངོས་པོའི་གནས་ཚུལ་ལ་གྲུབ་སྟངས་དེ་ང་རང་ཚོའི་བདག་འཛིན་ལྷན་སྐྱེས་ཀྱི་བློ་ལ་ཤར་བ་ནང་བཞིན། འཛིན་པ་ནང་བཞིན་གྱི་བསྡད་འདུག་བསྡད་མི་འདུག་བལྟས་ནས། ད་དེ་བསྡད་མེད་པ་དེ་དངོས་ཡོད་ཀྱི་གནས་ཚུལ་ཡིན་ཙང་དཔྱད་པ་བྱས་ན་མཐོང་ཐུབ་ཡ་ཅིག་རེད། དེ་མཐོང་བ་དེ་ལ་ཡ་ད་གནས་ལུགས་མཐོང་བ་སྟོང་པ་ཉིད་ཀྱི་དོན་རྟོགས་པ་ཟེར་ལབ་དགོས་རེད་ཅེས། ད་དེའི་ཕྱོགས་ལ་རང་བཞིན་གྱིས་འབད་རྩོལ་བྱེད་དགོས་ཡ་ཅིག་ཆགས་དགོས་རེད། འོ་དེ་འདྲ་བྱས་ནས་དེ་ནས་བདག་མེད་པའི་དོན་རྟོགས་པའི་ཐབས་ཤེས་བྱེད་ཡ་ལ་ཡ་འདུན་པ་ཅིག་ཆགས་སོང་ན། བདག་མེད་པ་རྟོགས་པའི་ལམ་གྱི་རིམ་པ་ཉམས་སུ་ལེན་པའི་ཚུལ་དེ་ཐོག་མ་བདག་ཏུ་འཛིན་པའི་བློས་ཇི་ལྟར་བཟུང་བ་ལྟར་གྱི་དེའི་འཛིན་ཡུལ་ཡང་ཞེན་ཡུལ་དུ་གྱུར་པའི་བདག་དེ་ག་འདྲ་ཞིག་འདུག་དགག་བྱ་ངོས་འཛིན་པའི་ཐབས་ཤེས་བྱེད་ཡ་བྱེད། ད་དགག་བྱ་ངོས་ཡག་པོ་ཅིག་ཟིན་སོང་ན་དགག་བྱ་དེའི་ཡོད་དང་མེད་དེ་རྣམ་བདུན་གྱི་དཔྱད་པ་ལ་སོགས་པ། དོན་དམ་དཔྱོད་བྱེད་ཀྱི་རིགས་པ་ཟེར་དུས་ག་ལ། ད་གང་སྣང་བ་དེ་ཇི་ལྟར་གྲུབ་མ་གྲུབ། དཔེར་ན། ཕུང་པོའི་སྟེང་དུ་གང་ཟག་གི་བདག་འཛིན་པའི་བློ་རབ་བྱིན་པ་ཡིན་ན། ཕུང་པོ་ལ་ལྟོས་མེད་དུ། ཕུང་པོ་ལས་གཞན་དང་གཅིག་དང་ཐ་དད་ལ་སོགས་པ་དེ་འདྲའི་གང་ཡང་མ་ཡིན་པ་ཅིག་ལ་ཡང་བདག་རང་ངེས་པ་ཞིག་འཛིན་གྱི་ཡོད་རེད། དེ་འདྲ་བ་འཛིན་པ་དེ་ཨ་ནི་དཔྱད་པ་བྱས་ནས། གཟུགས་ཀྱི་ཕུང་པོ་དེ་བདག་རེད་ཀྱི་འདུག་གས། ཚོར་བའི་ཕུང་པོ་དེ་བདག་རེད་ཀྱི་འདུག་གས། ད་ག་ནང་བཞིན་ཕུང་པོ་ཐམས་ཅད་ཚོགས་པའི་སྟེང་དུ་བདག་ཟེར་ཡ་ཅིག་འདུག་གས། ཕུང་པོ་ཐམས་ཅད་ལས་གཞན་པའི་རང་རྐྱ་བ་ཞིག་བདག་འདུག་གས་འདུག་གས་ཟེར་འདུག་ཟེར་ནས་བརྟགས་པའི་དོན་དེ་བཙལ་བ་ཡིན་ན་མི་རྙེད་པ་རེད། ད་དེ་མ་རྙེད་པ་དེ་བདག་མེད་པའི་རྒྱུ་མཚན་གྱིས་མཐར་ཐུག་པ་རེད། དེ་འདྲ་ཡིན་ཙང་དེ་ལ་མེད་པའི་ངེས་ཤེས་ཅིག་འདྲོངས་པ་ཡིན་ན། ཨ་ནི་དེ་བདག་མེད་རྟོགས་པའི་བློའི་ཕྱོགས་ལ་ཡ་བློ་ཁ་ཕྱོགས་ཀྱི་ཡོད་རེད། ད་དེ་རྟོགས་པའི་རིམ་པའི་ནང་ད་སླེབས་འགྲོ་གི་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་བཞེས་བཞིའི་རྣམ་གཞག་དེ་ཐེག་པ་ཐུན་མོང་བའི་དབང་དུ་མཛད་པ་ཡིན་ཙང་། འདིའི་ནང་ལ་བདག་མེད་རྟོགས་པའི་བློ་ལ་བརྟེན་ནས་མྱང་འདས་ཀྱི་གོ་འཕང་སྒྲུབ་པའི་ལམ་ཙམ་གྱིས་མ་གཏོགས་པའི། སྐྱེས་བུ་འབྲིང་གི་ལམ་ཙམ་གྱིས་མ་གཏོགས་པའི་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དང་སྤྱོད་པ་ལ་བསླབ་ཚུལ་ལ་སོགས་པ་དེ་ཚོ་ མ་གསུངས་པ་རེད། དེ་འདི་ནང་ལ་ཚུད་ཀྱི་ཡོད་མ་རེད། ཡིན་ན་ཡང་མྱང་འདས་བཤད་པའི་སྐབས་ལ་མི་གནས་པའི་མྱང་འདས་དང་མཐར་ཐུག་གི་མྱང་འདས་ལ་སོགས་པ་བཤད་ཀྱི་ཡོད་དུས་སྐབས་ལ། སངས་རྒྱས་ཀྱི་སར་སྒྲུབ་པའི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཡང་ཁྱོན་ནས་མེད་པ་རེད་ཟེར་ནས་ལབ་ཐུབ་ཡ་ཡོད་མ་རེད་ནས་རྩལ་དུ་བཏོན་ནས་མ་གསུངས་པ་རེད། འོ་འདུག་སེ་བྱས་ནས་ད། ད་བར་ག་ད་ཕྱག་བཞེས་བཞིའི་ངོ་སྤྲོད་མདོར་བསྡུས་ཟིན་པའི་ཁུལ་བྱས་ད་དེ་མཚམས་བཞག་ན་འགྲིག་མེད་འགྲོ་བསམ་འདུག་མདོར་ན་གང་ཞུས་པ་དག་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པ།